ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཕྱི་ནང་གཉིས་སུ་གོང་ས་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་བྱེད་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བོད་རྒྱ་གཉིས་ཀྱི་འབྲེལ་ལམ་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་པ་དང་། འབྲེལ་ལམ་གྱི་རྣམ་པ་ག་རེ་ཡོད་པ། དེ་བཞིན་དུ་བོད་རྒྱ་གཉིས་ཀྱི་འབྲེལ་ལམ་དེ་བོད་ཀྱི་དཀའ་རྙོག་སེལ་བར་ཇི་ལྟར་གནད་འགག་ཆགས་ཡོད་པ་བཅས་ཀྱི་ཐད་ནས་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་ལོ་ཕྱི་ཟླ་2་པའི་ནང་དུ་སུད་སིར་མཛད་འཕྲིན་བསྐྱངས་པའི་སྐབས་སུ། དེ་གར་བོད་མི་རྣམས་ལ་དམིགས་བསལ་གྱི་བཀའ་སློབ་སྩལ་བ་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་མང་ཚོགས་ལ་ཆེད་མངགས་ཀྱིས་བོད་རྒྱའི་འབྲེལ་ལམ་གྱི་ཐད་ནས་འགྲེལ་བཤད་གནང་བའི་ཚན་པ་དེ་གི་ནང་གོང་གི་དྲི་བ་ཚང་མ་ལ་ལན་བཏབ་ཡོད་པ་དེ་གཟིགས་འབུལ་ཞུ་རྒྱུ་ཡིན། ཨ་ནི་རྒྱ་བོད་འབྲེལ་ལམ་ཟེར་ཡ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱ་བོད་གཉིས་ཀྱི་འབྲེལ་ལམ་དེ་གལ་ཆེན་པོ་ཅིག་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ང་ཚོ་དང་པོ་ཤེས་དགོས་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ན། ང་ཚོ་བོད་པ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་དེ་ད་གང་ལྟར་ཀྱང་སེལ་དགོས་ཀྱི་ཡོད་རེད། ད་དཀའ་ངལ་དེ་སེལ་ཡ་ལ། ཕར་དེ་རྒྱ་བོད་གཉིས་རང་གི་ཐོག་ནས་སེལ་དགོས་ཀྱི་རེད་མ་གཏོགས། རྒྱ་བོད་མ་ཡིན་པའི་མི་རིགས་དང་རྒྱལ་ཁབ། ཨ་ནི་གཞན་སུ་གང་གིས་ང་ཚོ་དཀའ་ངལ་དེ་སེལ་ཐུབ་མ་རེད། ད་ང་ཚོ་ད་ལྟའི་ཆ་ལ་ཡང་ང་ཚོ་སུད་སི་ལུང་པ་ཡོད་པའི་ང་ཚོ་བོད་རིགས་ང་ཚོ་ཡིན་པ་ཡིན་ན་རེད། ད་རྒྱ་གར་ལུང་པ་ཡོད་པ་ཡིན་ན་རེད། ང་ཚོ་ལ་ཅིག་སྐྱིད་པོ་ཅིག་དང་བདེ་བོ་ཅིག་གི་ཆ་ནས་ང་ཚོ་འདིར་སླེབས་རྒྱུ་མ་རེད་བསམ་གྱི་འདུག་ང་རང་ཚོ་རྒྱལ་ཁབ་ཤོར། མི་རིགས་ཉམས་ཆག་ཏུ་ཕྱིན། ལུང་པ་ཁོ་རང་མེད་པ་བྱས། ང་ཚོ་ཐབས་སྡུག་ཨུ་ཐུག་ཐབས་ཟད་ནས་ཆབ་སྲིད་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ང་ཚོ་བཙན་བྱོལ་ལ་ཡོང་དགོས་ཆགས་རེད། ད་ནང་བཞིན་གྱི་ང་ཚོ་ནུབ་ཕྱོགས་ཀྱི་ལུང་པ་ད་སུད་སི་ཡིན་ན་རེད། ཨ་རི་ཡིན་ན་རེད། ང་ཚོ་འཛམ་བུ་གླིང་གི་ལུང་པ་ལ། ད་ཞེ་ས་མ་ཞུས་ན་ང་ཚོ་འདི་འདྲའི་ཁ་འཐོར་ནས་འཁྱམས་བསྡད་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོའི་ལུང་པ་དཀའ་ངལ་ཅིག་འཕྲད། དཀའ་ངལ་དེ་ཡང་ཆབ་སྲིད་ཀྱི་དཀའ་ངལ་ཅིག་འཕྲད་ནས་ང་ཚོ་འདི་འདྲ་བྱས་ནས་རྒྱལ་ཁབ་མེད་པ་ལུང་པ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་མཚོན་དགོས་རེད་ཟེར་ན། ང་ཚོའི་མི་རིགས་ཡིན་ན་རེད། ང་ཚོའི་རྒྱལ་ཁབ་ཡིན་ན་རེད། ང་ཚོའི་ལུང་པ་དེ་ལ་ཡང་དཀའ་ངལ་ཅིག་ཡོད་པ་མཚོན་གྱི་ཡོད་རེད། དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། སེལ་ཡ་དེ་ལས་འགན་དེ་ང་ཚོ་བོད་རིགས་མི་རེ་ངོ་རེ་ཚང་མ་ལ་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་ད་གིན་བཀའ་སློབ་གནང་སོང་ང་། ང་ཚོ་བོད་པ་ཅིག་ཡིན་པ། སོ་སོ་བོད་རིགས་ཅིག་ཡིན་པ་མ་བརྗེད་ཡ་བྱེད་དགོས་རེད་ཟེར་བཀའ་སློབ་གནང་སོང་ང་། ང་ཚོ་བོད་པ་ཅིག་ཡིན་པ་ག་རེ་མཚོན་དགོས་རེད་ཟེར་ལབ་ན། ང་བོད་པ་ཡིན། ངའི་པཱ་ལགས་བོད་པ་རེད། ངའི་ཨ་མའི་ཡང་མེས་བོད་པ་རེད་ཟེར་ནས་ང་ཚོ་བོད་པ་ཡིན་པ་མཚོན་གྱི་མ་རེད་ད། མི་རིགས་ཟེར་ཡ་དེ་ག་རེ་གི་ཐོག་ནས་བཞག་དགོས་རེད་ཟེར་ལབ་ན། མི་རིགས་ཟེར་ཡ་དེ་རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད། ང་ཚོའི་མི་རིགས་ཀྱི་རིག་གཞུང་བརླག་པ་ཡིན་ན། ང་བོད་པ་རེད་ཟེར་ལབ་ན། ཁྲག་རྒྱུད་ཀྱི་ཐོག་ནས་ཨ་ནི་བོད་ཀྱི་རིགས་གཅིག་ཡིན་པ་ཁྲག་རྒྱུད་ཀྱི་ཐོག་ནས་འཇོག་ཐུབ་ཀྱི་རེད་མ་གཏོགས་རིག་གཞུང་ཐོག་ནས་འཇོག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་མི་རིགས་ཟེར་ཡ་དེ་རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད། རིག་གཞུང་གི་ཐོག་ནས་བཞག་དགོས་ཀྱི་ཡོད་དུས་ང་ཚོའི་མི་རིགས་དེ་མུ་མཐུད་དེ་གནས་དགོས་ཀྱི་ཡོད་ན། ང་ཚོའི་བོད་མི་རིགས་ཀྱི་རིག་གཞུང་དེ་གནས་དགོས་ཀྱི་ཡོད་རེད། ད་བོད་མི་རིགས་ཀྱི་རིག་གཞུང་དེ་གནས་དགོས་ཀྱི་ཡོད་པ་ཡིན་ན། ང་ཚོའི་རིག་གཞུང་དེ་ག་རེ་རེད། ད་གོང་ས་མཆོག་གིས་ད་གིན་བཀའ་སློབ་ནང་ལ་གསལ་པོ་གསུངས་སོང་། ད་ནང་པའི་ཆོས་ཀྱི་ལྟ་གྲུབ་གཙོ་བྱས་པའི་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ད་མང་པོ་ཅིག་གསུངས་སོང་། ད་དེ་ངས་བསྐྱར་ཟློས་བྱེད་མ་དགོས་པ་རེད། རྡོག་རྡོག་ག་རེ་རེད་ཟེར་ལབ་ན། ང་ཚོའི་མི་རིགས་དེ་མུ་མཐུད་དེ་འཛམ་བུ་གླིང་རྡོག་རྡོག་དེ་སྒང་ལ་ཡ་ཡུན་གནས་ཐུབ་པ་དང་། ང་ཚོའི་མི་རིགས་དེ་མུ་མཐུད་དེ་འཛམ་བུ་གླིང་གི་མི་རིགས་གཞན་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ལ། ཆ་རྐྱེན་མེད་དུ་མི་རུང་བ་དེ་ག་རེ་ཟེར་ན། ང་ཚོའི་མི་རིགས་ཀྱི་རིག་གཞུང་རེད། བྱས་ན་ང་ཚོའི་མི་རིགས་ཀྱི་རིག་གཞུང་དེ་གཙོ་བོ་ག་པར་ཡོད་རེད་ཟེར་ན་བོད་ནང་ལ། ད་བོད་ནང་རེད། ང་ཚོའི་མི་རིགས་ཀྱི་རྩ་བ་དེ་ང་ཚོའི་ད་མི་རིགས་ཀྱི་མ་རྩ་དང་མ་སོང་ན་བོད་ནང་ལ་ཆགས་བསྡད་ཡོད། ད་བོད་ནང་ལ་1949་ལོ་ནས་རྒྱ་མིས་ད་བཙན་འཛུལ་གྱི་འགོ་བཙུགས། 1959་ལོ་བོད་ནང་ལ་གོད་ཆག་ཆེན་པོ་ཅིག་བྱུང་ནས། ད་ད་ལྟ་བར་དུ་མི་རིགས་རིག་གཞུང་དང་བཅས་པ་ང་ཚོ་རྩ་མེད་ལ་འགྲོ་གི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ག་རེ་རེད་ཟེར་ལབ་ན། ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ལ་འཕྲད་བསྡད་ཡོད་རེད། ཉེན་ཁ་དེ་ཧ་ཅང་གི་ཛ་དྲག་རེད། མི་རིགས་དང་རིག་གཞུང་དང་བཅས་པ་ཛ་དྲག་གི་གནས་བབ་དེ་ལས་སྐྱོབ་ཡ་ལ་ད་ཐབས་ལམ་ག་རེ་ཡོད་རེད། དེ་ང་ཚོས་བསམ་བློ་བཏང་དགོས་རེད། ཀླད་པ་བཀྲུ་དགོས་ཀྱི་ཡོད་རེད། ད་ང་ཚོས་ད་ལྟའི་ཆ་ལ་ང་ཚོའི་མི་རིགས་ཀྱི་ཡར་རྒྱས་དང་། མི་རིགས་ཀྱི་གོང་འཕེལ་དང་། མི་རིགས་ཀྱི་མ་འོངས་པ། ཞེ་པོ་གཟི་བརྗིད་ཆེན་པོ་ཅིག་ལ་བསམ་བློ་བཏང་ཡག་གི་དུས་ཚོད་ད་ལྟ་མ་རེད། ད་ལྟ་ག་རེ་རེད་ཟེར་ན། ང་ཚོའི་མི་རིགས་དེ་འཆི་གསོན་གྱི་གཉན་འཕྲང་ཅན་གྱི་མཚམས་ལ་སླེབས་བསྡད་ཡོད་རེད། འདི་ག་འདྲ་བྱས་ནས་སྐྱོབ་དགོས་རེད། གནད་འགག་དེ་འདྲ་ཅིག་ལ་སླེབས་བསྡད་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། ང་ཚོ་མི་གཅིག་རྒྱུ་དང་ལོངས་སྤྱོད་དཔལ་འབྱོར་ཡག་པོ་ཡོད་པའི་མི་གཅིག་མི་གཞན་དག་ཅིག་གི་དབང་ཡོད་བྱས་ནས། ཁོ་རང་གི་རྒྱུ་དང་ཁོ་རང་གི་ལོངས་སྤྱོད་མཁར་དབང་ཡོངས་རྫོགས་འཕྲོག་ནས། འཕྲོག་པ་ཙམ་དུ་མ་ཟད། མི་དེ་ཡང་དེ་ནི་བཙོན་ནང་བཞིན་བཅུག་ནས་ད་ཕལ་ཆེར་ཤི་འགྲོ་ཡོད་པ་ཡིན་ན། ལས་ཀ་དང་པོ་དེ་ག་རེ་རེད། ཨ་ལས་ལས་ཀ་དང་པོ་དེ་མི་དེ་མ་ཤི་ཡ། གསོན་ཐུབ་ཡ། མ་ཤི་ཡ་ལ་གསོན་ཐུབ་ཡ་གི་ཐོག་ལ་ཤུགས་ཅིག་བརྒྱབ་པ་ཡིན་ན། མི་དེ་མ་ཤི་ཡ་གསོན་ཐུབ་པ་ཡིན་ན། ཨ་ནི་གཞི་ནས་སོ་སོའི་རྐང་པའི་སྒང་ལ་ལངས་ཡ་དང་། ཨ་ནི་སོ་སོའི་སྔོན་མ་གི་རྒྱུ་དང་ལོངས་སྤྱོད་མཁར་དབང་ལ་སོགས་པ་ག་བ་ཡོད་མེད་ག་འདྲ་ཡིན་མེད་འདི་བཤད་ཡ་གོ་སྐབས་རག་གི་རེད་བསམ་གི་འདུག་དེ་མ་གཏོགས་མིའི་རྦད་དེ་ད་ཡོངས་རྫོགས་མི་གཞན་དག་གི་དབང་ཡོད་འོག་ལ་ཕྱིན་ཚར་བའི་གཞུག་གུ་ད་ཤི་འགྲོ་ཡོད་ཁ། ད་དུང་ང་སྔོན་མ་ཅིག་ས་ཆ་ཆེན་པོ་ཡོད། ང་ཁང་པ་མང་པོ་ཡོད། ང་རྒྱུ་ལོངས་སྤྱོད་མང་པོ་ཡོད་ཟེར་ཅེས་ལབ་བསྡད་ནས་ཕན་གི་ཡོད་མ་རེད། ད་ནང་བཞིན་རེད། ངས་དེ་ག་རེ་བཤད་གི་ཡོད་ཟེར་ལབ་ན། ང་ཚོའི་བོད་མི་རིགས་འདི་ད་ལྟ་དངོས་གནས་དྲང་གནས་འཆི་གསོན་གྱི་རྦད་དེ་གཉན་འཕྲང་ཅན་གྱི་དུས་སྐབས་ཅིག་ལ་སླེབས་བསྡད་ཡོད་རེད། དེ་ག་རེ་རེད། ང་ཚོ་ད་ལྟ་སུད་སི་ལ་ཡོད་པའི་ང་ཚོ་ད་རེས་བོད་རིགས་7000ལྷག་ང་ཚོ་ཚང་མ་འཚོ་བ་ཡག་པོ་འདུག་ཨ། ཡག་ཐག་ཆོད་འདུག་ཨ་ཟེར་དེ་མ་རེད། ངས་ད་ལྟ་ཟེར་ཡ་དེ་མི་རིགས་དེ་ག་རེ་གི་ཐོག་ནས་བཞག་དགོས་ཟེར་ན། རིག་གཞུང་གི་ཐོག་ནས་བཞག་དགོས་ཡོད་རེད། ང་ཚོའི་རིག་གཞུང་དེ་རྩ་མེད་དེ་འགྲོ་གི་ཡོད་རེད། རིག་གཞུང་རྩ་མེད་ལ་ཕྱིན་པ་ཡིན་ན་མི་རིགས་མེད་པ་ཆགས་འགྲོ་གི་རེད། མི་རིགས་མེད་པ་ཆགས་ཡིན་ན་དེ་ནི་མི་རིགས་ཡར་ལངས་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ང་ཚོའི་མི་རིགས་དེ་བསྐྱར་དུ་འཛམ་བུ་གླིང་གི་མི་རིགས་དང་དཔུང་པ་མཉམ་གཤིབ་བྱས་ནས་ལངས་ཡ་ལ་ང་ཚོ་རིག་གཞུང་དེ་བསྐྱར་གསོ་གཏང་དགོས་ཀྱི་ཡོད་རེད། རིག་གཞུང་བསྐྱར་གསོ་གཏང་ཡ་ལ་ང་ཚོ་ཐོབ་ཐང་ཅིག་རྩོད་དགོས་ཀྱི་ཡོད་རེད། ཐོབ་ཐང་རྩོད་ཡ་ལ་ང་ཚོ་སུ་མཉམ་དུ་རྩོད་དགོས་རེད། རྒྱ་མི་རིགས་མཉམ་དུ་རྩོད་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་བོད་ཀྱི་འབྲེལ་བ་དེ་གནད་འགག་ཡོད་དེ་དེ་རེད། ང་ཚོའི་དཀའ་ངལ་མི་རིགས་ཀྱི་དཀའ་སྡུག་སེལ་ཡ་ལ་རྒྱ་མི་རིགས་ཀྱི་ཤེས་རྟོགས། གདུང་སེམས་མཉམ་སྐྱེད། རྒྱབ་སྐྱོར་ཅིག་མེད་པ་ཡིན་ན་ཧ་ཅང་གི་ཁག་པོ་རེད། ང་ཚོ་སྟོབས་ཆེན་གྱི་རྒྱལ་ཁབ་སོགས་མི་རིགས་དེ་འདྲ་མ་རེད། ཡང་མིན་ན་ནི་རྒྱལ་ཁབ་ཅིག་གི་རང་བཙན་རྩོད་པ་ཡིན་ན་རྒྱལ་ཁབ་དེ་ལ་སྟོབས་འབྱོར་ཡོད་དགོས་རེད། ང་ཚོ་དཔེར་ན་དྲག་པོ་ཐོག་ནས་རྩོད་དགོས་ཆགས་ཀྱི་རེད། ཡང་མིན་ན་རྦད་དེ་ང་ཚོ་དམག་དང་སྟོབས་དང་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནི་ང་ཚོ་མི་འདུག་ཡང་མིན་ན་འཛམ་བུ་གླིང་ལ་བར་ལམ་ལོ་གཅིག་གཉིས་ཅིག་གི་ནང་ལ་བྱུང་བ་རེད། ད་ཟླ་བ་ཁ་ཤས་ཅིག་གི་ནང་ལ་དཔེར་ན་དབྱིན་ལན་གྱི་རྒྱལ་ཁབ་ནང་ལ་ཡང་སི་ཀོཊ་ལན་ཨ་ནི་རང་བཙན་བྱེད་ཡག་གི་ཐོག་ལ་མི་མང་འོས་ཤོག་བླུགས་པ་རེད། ཨ་ནི་ཁ་ན་ཌ་གི་ནང་ལ་ཁེ་པི་ཁེ་ཨ་ནི་རང་བཙན་ཐོབ་ཡག་གི་ཐོག་ལ་སོ་སོ་འོས་ཤོག་བླུགས་པ་རེད། དེ་ལ་ག་རེ་རེད་ཟེར་ན་རྒྱལ་ཁབ་ཁོ་རང་མང་གཙོ་རེད། མང་གཙོ་གི་ལམ་ཁ་ཅིག་དང་མང་གཙོ་གི་ཁོར་ཡུག་ཡག་པོ་ཅིག་གི་ཐོག་ནས་ཨ་ནི་ཁོ་ཚོ་གོ་སྐབས་དེ་རག་གི་ཡོད་རེད། ང་ཚོ་གོ་སྐབས་དེ་ད་ལྟའི་ཆ་ལ་ཡོང་ཡ་ཡོད་མ་རེད། རྒྱ་མི་ཨ་ནི་རྒྱ་ནག་ད་དམར་པོ་གཞུང་གིས་ཨ་ནི་རྦད་དེ་གཅིག་སྡུད་རིང་ལུགས་ཀྱི་སྲིད་ཇུས་ཀྱི་འོག་ལ་ཡང་ང་ཚོ་བོད་མི་རིགས་ལ་སོ་སོའི་ལམ་ཁ་བདམས་ནས་འོས་ཤོག་བླུག་ཡག་གི་གོ་སྐབས་བྱུང་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ད་ང་ཚོ་ཐབས་ལམ་ག་རེ་ཡོད་རེད། ཐབས་ལམ་ད་ལྟའི་ཆ་ལ་ཡོད་པ་དེ། མ་འོངས་པ་ལ་རྒྱ་མིས་ག་འདྲ་ཅིག་བྱེད་ཀྱི་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད། མ་འོངས་པ་ལ་རྒྱ་ནག་མགོ་ག་རེ་ཟེར་དགོས་རེད། ཉམས་རྒུད་དེ་འགྲོ་སྲིད་ཀྱི་རེད། མ་འོངས་པ་ལ་རྒྱ་ནག་མང་གཙོ་འགྲོ་སྲིད་ཀྱི་རེད། དེའི་སྐབས་ལ་ཡང་ང་ཚོ་གོ་སྐབས་ཡོད་སྲིད་པ་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་རྦད་དེ་དམག་ཤུགས་ཀྱི་སྟོབས་ཆེན་ཡིན་པ་ཙམ་དུ་མ་ཟད། ཨ་ནི་གཅིག་སྡུད་ཀྱི་སྲིད་དབང་། ཨ་ནི་རྒྱ་ནག་དམར་པོ་གཞུང་དེ་ང་ཚོ་བོད་ལ་ཡང་བཙན་དབང་བྱེད་བསྡད་ཡག་གི་དེ་འདྲའི་དཀའ་སྡུག་གི་ཁོར་ཡུག་ཅིག་གི་ནང་ལ་ཡང་ང་རང་ཚོའི་ཅིག་དབྱིན་ཇིའི་ལུང་པ་གི་སི་ཀོཊ་ལན་ནང་བཞིན། ཁ་ན་ཌ་གི་ཁུ་པེ་ཁི་ནང་བཞིན་གྱི་ང་ཚོ་རང་དབང་གི་ཐོག་ནས་ང་ཚོ་ཅིག་རང་དབང་དགོས། རང་བཙན་དགོས་ཟེར་ཡག་གི་གོ་སྐབས་དེ་ང་ཚོ་ད་ལྟ་མེད་པ་རེད། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་དྲག་པོའི་ཐོག་ནས་རྩོད་ཡག་གི་ང་ཚོ་ནུས་པ་དེ་མེད་པ་རེད། འཛམ་བུའི་གླིང་གི་ང་ཚོ་ཅིག་རྒྱབ་སྐྱོར་བྱེད། ཨ་མི་རི་ཀ་རེད། ནུབ་ཕྱོགས་རྒྱལ་ཁབ་ཀྱིས་ང་ཚོ་རྒྱབ་སྐྱོར་བྱས་ནས་སྟོབས་ཤུགས་ཀྱི་ཐོག་ནས་ང་ཚོ་རང་བཙན་བྱེད་ཡག་མེད་པ་རེད། ད་ང་ཚོའི་མི་རིགས་དེ་ད་གཉན་འཕྲང་གི་གནས་སྐབས་དེ་ནས་ད་ག་འདྲས་སྐྱོབ་དགོས་རེད་ཟེར་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། ད་ཐབས་ལམ་ཉག་གཅིག་དེ་ག་རེ་རེད་ཟེར་ལབ་ན། རྒྱ་མི་རིགས་མཉམ་དུ། དང་པོ་ཨ་ལས་རྒྱ་མི་རིགས་མཉམ་དུ་འབྲེལ་ལམ་བྱས། ཨ་ནི་རྒྱ་རིགས་ཀྱིས་ང་ཚོའི་དཀའ་ངལ་དེ་དང་ང་ཚོའི་གནད་དོན་དེ་ཤེས་རྟོགས་ཡོང་ཡ། མཐའ་མ་དེ་ང་ཚོའི་ཐོག་ལ་ཡ་རྒྱབ་སྐྱོར་ཡོང་ཡ། དེའི་ཐོག་ནས་ང་ཚོ་སེལ་དགོས་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་ཆ་ལ་ང་ཚོའི་རྒྱ་བོད་ཀྱི་འབྲེལ་བ་དེ་ལབ་ཡོང་དུས་གནད་འགག་ཡོད་དེ་ངས་རིམ་པ་དང་པོ་དེ་བཤད་གི་ཡིན། རིམ་པ་གཉིས་པ་དེ་རྒྱ་བོད་གཉིས་ཀྱི་འབྲེལ་བ་ཟེར་ལབ་དུས་རིམ་པ་གཉིས་རེད། དང་པོ་དེ་གཞུང་དང་གཞུང་གི་འབྲེལ་བ་རེད། གཞུང་དང་གཞུང་གི་འབྲེལ་བ་ད་ལྟ་གོང་ས་མཆོག་ནས་བཀའ་གནང་སོང་། 1979ལོ་ལ་ཡ་ ཨ་ནི་འབྲེལ་བ་བཙུགས་ནས་88ལོ་འབྲེལ་བ་ཅིག་ཆགས་རེད། 1992ལོ་འབྲེལ་བ་ཅིག་ཆགས་རེད། ཨ་ནི་ད་འབྲེལ་བ་ཐག་ཉེ་ཤོས་དེ་2002ལ་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ལ་ཡང་ཐེངས་མ་དགུ་ལ་ཡང་གྲོས་མོལ་བྱས་རེད། 2010བར་དུ་གྲོས་མོལ་བྱས་ནས་ད་འབྲེལ་ལམ་དེ་ཆད་རེད། ད་དེའི་བརྒྱུད་ལམ་དེ་གཞུང་དང་གཞུང་གི་འབྲེལ་བ་རེད། ཨ་ནི་འབྲེལ་བ་རིམ་པ་གཉིས་པ་དེ་ག་རེ་ཟེར་ལབ་ན་མི་མང་དང་མི་མང་གི་འབྲེལ་བ། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་བོད་འབྲེལ་ལམ་ཟེར་དུས་ཡིན་གཅིག་མིན་གཅིག་གཞུང་དང་གཞུང་གི་འབྲེལ་བ་མ་རེད་བ། ངས་ད་གིན་ག་རེ་ཞུ་ཡ་ཡིན་ཟེར་ལབ་ན་ང་ཚོའི་དཀའ་ངལ་སེལ་ཡ་དང་། བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། རྙོག་དྲ་དེ་སེལ་ཡ་ལ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཤེས་རྟོགས་དགོས་ཀྱི་ཡོད་རེད། ཨ་ནི་གདུང་སེམས་མཉམ་སྐྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གཞུང་དང་གཞུང་གི་འབྲེལ་བ་གཅིག་པུ་མ་རེད། ཨ་ནི་མི་མང་དང་མི་མང་གི་འབྲེལ་བ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་གཞུང་དང་གཞུང་གི་འབྲེལ་བ་ལ་འབྲས་བུ་ག་འདྲ་ཐོན་ཡོད་མེད་ད་ག་འདྲ་ཡིན་པ་ད་རྣམ་པ་ཚོས་མཁྱེན་གྱི་རེད། ད་མི་མང་དང་མི་མང་གི་འབྲེལ་བ་དེ་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཧ་ལས་པའི་གཏིང་ཟབ་ཏུ་ཕྱིན་ཡོད་རེད། གཙོ་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། དེ་ག་རེ་ཞུ་ཡོད་རེད་ལབ་ན། རྒྱ་ནག་ནང་ལ་ཡང་ནང་པ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན། དད་པ་བྱེད་མཁན། ཤེས་རྟོགས་བྱེད་མཁན་མང་རུ་མང་རུ་ཡོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགའ་མོས་དང་རྒྱལ་བ་རིན་པོ་ཆེ་ལ་དད་པ། རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་བཅར་མཁན་མང་རུ་འགྲོ་གི་ཡོད་རེད། དེའི་བརྒྱུད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བ་དང་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་བཅར་བ་དང་རྒྱ་གར་ལ་སླེབས་པ་དང་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་བོད་ཀྱི་གནད་དོན་ཤེས་རྟོགས། བོད་ཀྱི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད། ཨ་ནི་བོད་ལ་རྒྱབ་སྐྱོར་དེ་ཡོང་གི་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་གི་ཡོད། ད་དེ་དཔེ་མཚོན་མང་པོ་ཅིག་འདུག་ཡིན་པ་ཡིན་ན་ད་ད་རེས་དུས་ཚོད་ཐུང་ཐུང་གི་ནང་ལ་ཡང་ངས་དཔེ་མཚོན་འདི་འདྲ་བཞག་གི་མེད། དཔེར་ན་ང་ཚོ་2012གི་ལོ་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གྱི་སྐབས་ལ་ཡང་རྒྱ་ནག་སྐམ་ས་ཆེན་པོ་ནས་མི་2000སླེབས་ཡོད་རེད། ད་ཅིག་ཐའེ་ཝན་དང་ཧོང་ཀོང་དང་སིང་ག་པོར་དང་མ་ལེ་ཤི་ཡ་དེ་འདྲའི་ནས་རྒྱ་མི་ཡོང་ཡ་དེ་ང་ཚོས་དེའི་ནང་ལ་བརྩི་གི་ཡོད་མ་རེད། ད་དེ་ཚོ་རྩ་ཆེན་པོ་ཞེ་པོ་རེད། ད་ག་ནང་བཞིན་ང་ཚོ་དཔེ་དེ་བདུན་ཕྲག་རེ་རེ་ལ་ཡ་ཨ་ནི་ཅིག་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོང་མཁན་རྒྱ་ནག་ནས་མི་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་མི་དེ་ཚོའི་ནང་ལ་ཡ་རིམ་པ་འདྲ་མི་འདྲ་རེད། ཨ་ནི་ཤེས་ཡོན་ཅན། ཚོང་པ། ཨ་ནི་ནང་པ་དད་ལྡན། ཨ་ནི་སློབ་ཕྲུག་ད་འདྲ་མི་འདྲ་རེད། དེ་ཚོ་ད་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལ་ཧ་ཅང་གི་མང་རུ་འགྲོ་གི་ཡོད་རེད། མང་རུ་འགྲོ་ཡ་དེ་ཡང་གཅིག་ནི་རྒྱལ་བ་རིན་པོ་ཆེ་ད་ཁོ་རང་ཚོ་མང་ཆེ་ཤོས་ཅིག་ནང་པ་ཡིན་པའི་ཆ་ནས་དད་པ་ཡོད་རེད། ད་ནང་པ་མ་ཡིན་པ་ཤེས་ཡོན་ཅན་དང་སློབ་ཕྲུག་དེ་ཚོ་ག་རེ་ཟེར་ལབ་ན། ད་རྒྱལ་བ་རིན་པོ་ཆེ་གི་ད་རང་བཙན་རྩོད་གི་མེད་པ། དངོས་གནས་དྲང་གནས་ཀྱི་བོད་ཀྱི་གནད་དོན་སེལ་ཡ་དེ་ཡང་རྒྱ་བོད་གཉིས་ཕན་གྱི་ག་རེ་ཟེར་དགོས་རེད། ལམ་གཅིག་གི་ཐོག་ནས་སེལ་གི་ཡོད། ལམ་གཅིག་གི་ཐོག་ནས་སེལ་ཡ་གི་དགོངས་གཞི་ཡོད་པ། དེའི་ལམ་ཁ་དེ་བོད་པ་ཙམ་མ་ཟད་རྒྱ་མི་རིགས་ལ་ཡང་ཕན་ཐོགས་ཡོད་པ། རྒྱ་ནག་ལ་ཡང་ཕན་ཐོགས་ཡོད་པ་དེ་ཤེས་རྟོགས་བྱུང་ནས་ཨ་ནི་ང་ཚོ་ལ་འབྲེལ་བ་མང་རུ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་མཁས་པ་དེ་ཚོའི་ཐོག་ནས་ད་ཅིག་རིག་གཞུང་ཙམ་དུ་མ་རེད། ཁོར་ཡུག་དང་མང་པོ་ཅིག་ཐོག་ནས་ཤེས་རྟོགས་བྱུང་གི་ཡོད་རེད། འོ་ད་དེ་འདྲའི་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་རིམ་པ་གཉིས་པ་དེ་ངས་ཞུ་ཡ་ཡིན། ཨ་ནི་རིམ་པ་གསུམ་པ་དེ་ངས་དེ་ཞུ་གི་ཡིན། ད་ང་ཚོ་རྒྱ་མི་རིགས་ལ་འབྲེལ་བ་བྱས་ནས་ང་ཚོ་འབྲས་བུ་ག་རེ་ཞིག་ཐོན་གི་ཡོད་རེད་ཟེར་ལབ་དུས། རྩ་བའི་ང་ཚོ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་དང་ཨ་ནི་ཤེས་རྟོགས་དགོས་ཀྱི་རེད་ཟེར་ངས་ད་གིན་ཞུས་ཚར་བ་ད་ག་རང་རེད། ད་ཡིན་ནའང་ང་ཚོ་བོད་མི་རིགས་ལ་མངོན་འདོད་ཅིག་ཡོད་རེད་པ། ང་ཚོ་རེ་བ་ཅིག་དང་མངོན་འདོད་ཅིག་ཡོད་རེད། རེ་བ་དང་མངོན་འདོད་ག་རེ་རེད། ད་ལས་སླ་བོ་ཅིག་ཞུ་བ་ཡིན་ན། ང་རང་ཚོ་བོད་པ་ཅིག་ཡིན་ཟེར་ཡ་གི་སྤོབས་པ་ཡོད་པའི་ཐོག་ནས། སྤོབས་པ་ལྡན་པའི་ཐོག་ནས་ང་ཚོ་འཛམ་གླིང་མི་རིགས་ཀྱི་མི་རིགས་ཡོངས་རྫོགས་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་ང་ཚོ་ལངས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ང་ཚོ་དཔེར་ན་སྤྱི་ལོའི་དུས་རབས་བདུན་པ་བརྒྱད་པ་དེ་འདྲའི་སྐབས་ལ་ང་ཚོ་བཙན་པོ་རྒྱལ་རབས་ཀྱི་ནས་ལོ་རྒྱུས་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་རེད། དེ་རྒྱ་མིའི་ཡིག་ཆ་ནང་ལ་ཡོད་རེད། རྡོ་རིང་སྒང་ལ་ཡོད་རེད། ད་ང་ཚོ་མ་འོངས་པ་ཉུང་མཐའ་ཡང་ང་ཚོ་བོད་མི་རིགས་ཀྱི་ངོ་བོ་མ་བརླག་པ། བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་གི་མི་རིགས་ཀྱི་ནང་ལ་ཡང་སྤོབས་པ་ཆེན་པོའི་སྒོ་ནས་ལངས་ཐུབ་ཡ་དེ་ང་ཚོའི་དམིགས་ཡུལ་རེད། དེའི་དམིགས་ཡུལ་དང་ཕུགས་རྒྱང་གི་ང་ཚོའི་ཕུགས་འདུན་རེད། ད་དེ་ཡོང་ཡ་ལ་ང་ཚོ་ག་རེ་དགོས་ཀྱི་ཡོད་ན། མི་རིགས་ཀྱི་རིག་གཞུང་དེ་འཕྲོ་བརླག་ཏུ་འགྲོ་ཉན་གྱི་ཡོད་མ་རེད། རིག་གཞུང་ཉམས་རྒུད་དུ་འགྲོ་ཉན་གྱི་ཡོད་མ་རེད། དེའི་ཆེད་དུ་ང་ཚོས་ད་ལྟའི་ཆ་ལ་བོད་མི་རིགས་དེ་འཆི་གསོན་གྱི་འགག་འཕྲང་གི་གནས་སྐབས་ཅིག་ལ་སླེབས་བསྡད་ཡ་དེ་སྐྱོབ་ཡ་དེ་ང་ཚོའི་འཕྲལ་གྱི་དམིགས་ཡུལ་རེད། འཕྲལ་ཕུགས་གཉིས་ཀྱི་དམིགས་ཡུལ་ལ་བསམ་བློ་བཏང་ན། ད་གིན་ངས་ཞུ་ཡ་དེ་ཕུགས་ཀྱི་དམིགས་ཡུལ་བྱས། འཕྲལ་གྱི་དམིགས་ཡུལ་དེ་ང་ཚོས་སེལ་མ་ཐུབ་པ་ཡིན་ན་རེད། གནས་སྐབས་ཀྱི་ང་ཚོའི་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་ང་ཚོ་ཕུགས་ཀྱི་དམིགས་ཡུལ་ཅིག་འགྲུབ་ཡ་ཡོད་མ་རེད། བྱས་ཙང་ད་ལྟའི་ང་ཚོའི་དཀའ་ངལ་དེ་ག་རེ་རེད་ཟེར་ལབ་ན། མི་རིགས། རིག་གཞུང་། ཁོར་ཡུག་དང་བཅས་པ། ད་མ་འོངས་པ་ལ་དངོས་གནས་དྲང་གནས་ད་ལྟའི་གནས་བབ་དེ་འོག་ནས་མུ་མཐུད་དུ་ཕྱིན་པ་ཡིན་ན། འཛམ་བུ་གླིང་ག་རེ་ཟེར་དགོས་རེད། འཛམ་བུ་གླིང་འདིའི་ཐང་ལ་ཡང་བོད་ཟེར་ཡ་ཅིག་ཧ་ལམ་མིང་ཙམ་མ་ཞིག་མེད་པ་ཆགས་ཡ་གི་ཉེན་ཁ་ཡོད་རེད། རྒྱ་ནག་གི་ལོ་རྒྱུས་ནང་ལ་དེ་འདྲ་ཡོད་རེད། དཔེར་ན་མན་ཇུ་མི་རིགས་ཟེར་ཡ་ཅིག་ཡོད་རེད། ངོ་མ་ཧ་ཅང་གི་སྟོབས་ཆེན་རེད། ཨ་ནི་རྒྱ་ནག་གི་རྒྱལ་རབས་ཕལ་ཆེར་མང་པོ་ཅིག་གི་ཐོག་ལ་མན་ཇུ་མི་རིགས་ཀྱི་རྒྱལ་པོ་དེ་ཚོ་དབང་སྒྱུར་བྱས་རེད། ཡིན་ན་ད་ལྟ་མན་ཇུ་མི་རིགས་དེ་མེད་པ་ཆགས་རེད། ད་སོག་པོ་མི་རིགས་དེ་སྟོབས་ཆེན་ཞེ་པོ་ཅིག་རེད། ཡིན་ནའང་སོག་པོ་མི་རིགས་དེ་ལ་ཡང་རྒྱ་མི་རིགས་དེ་མེད་ན་ད་རྒྱ་རིགས་ཅན་དུ་གྱུར་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོའི་བོད་མི་རིགས་དེ་ཡང་དེ་འདྲའི་ཅིག་འཕྲད་མ་སྲིད་པ་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་ལ་ཡང་གཞན་དང་མ་འདྲ་བའི་རྩ་ཆེན་པོ་ཅིག་ཡོད་དེ་ང་ཚོའི་རིག་གཞུང་། རིག་གཞུང་དེ་བདག་ཉར་བྱེད་ས་ནི་སྐད་དང་ཡི་གེ། ད་དེའི་ཉམས་རྒུད་དེ་ཕྱིན་པ་ཡིན་ན་ང་ཚོའི་མི་རིགས་དེ་བསྐྱར་གསོ་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད། ངས་ད་ལྟ་ཞུས་ཡིན་པ། མི་རིགས་ཀྱི་རིག་གཞུང་བརླག་ཡིན་ན་ཨ་ནི་རིགས་རྒྱུད་ཟེར་ཡ་དེ་མ་ཞིག་བསྡད་ཀྱི་མ་རེད་ད། ད་དབྱིན་ཇི་ངས་ཡག་པོ་ཤེས་ཀྱི་མེད་ད། ཨ་ནི་ཅིག་ཨེ་ཐི་ནིག་ཟེར་ཡ་དང་ནེ་ཤི་ནལ་ཟེར་ཡ་དེ་གཉིས་འདྲ་གི་ཡོད་མ་རེད། ང་ཚོ་མི་རིགས་ཟེར་དུས་རིག་གཞུང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རིགས་རྒྱུད་ག་རེ་ཡིན་ཟེར་ན་ང་ངོ་མ་བོད་པ་ཅིག་ཡིན་ཟེར་ན་ཕ་མེས་ཡང་མེས་བོད་པ་ཡིན་ཟེར་ཡ་ཙམ་རེད། བྱས་ཙང་དེ་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་ད་ལྟ་ང་ཚོ་ཉེན་ཁ་རེད། ཉེན་ཁ་དེ་སེལ་ཡ་ལ་ང་ཚོ་འཕྲལ་དུ་ད་ལྟའི་ཛ་དྲག་གི་དམིགས་ཡུལ་ག་རེ་ཡིན་ཟེར་ན་མི་རིགས་སྐྱོབ་དགོས་ཀྱི་ཡོད་རེད། སྐྱོབ་ཡ་ལ་ང་ཚོ་རྒྱ་མི་རིགས་མཉམ་དུ་སྐད་ཆ་བཤད། རྒྱ་མི་རིགས་མཉམ་དུ་དགྲ་མ་བཟོ་བ་བྱས། རྒྱ་མི་རིགས་མཉམ་དུ་གྲོགས་པོ་བཟོ། ཨ་ནི་རྒྱ་མི་རིགས་ཀྱིས་ང་ཚོའི་གནས་སྟངས་ཤེས་རྟོགས་ཡོང་ཡ། རྒྱ་མི་རིགས་ཀྱིས་ང་ཚོའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཡོང་ཡ། མཐའ་མ་དེ་རྒྱ་མི་རིགས་ཀྱིས་ང་ཚོར་རྒྱབ་སྐྱོར་ཡོང་ཡ། དེ་འདྲའི་ཅིག་གི་ལམ་ཁ་ནས་ང་ཚོ་ཏན་ཏན་ང་ཚོ་མི་རིགས་ཀྱི་རང་སྲིད་རང་སྐྱོང་ཟེར་ན་མི་འདུག་མི་རིགས་རང་སྐྱོང་ཅིག་ཡག་པོ་ཅིག་བྱུང་བ་ཡིན་ན་ང་ཚོའི་མི་རིགས་རིག་གནས་ཁོར་ཡུག་དང་བཅས་པ་ཡག་པོ་ཅིག་ཉར་ཚགས་ཅིག་ཐུབ་ཀྱི་རེད། ཨ་ནི་མ་འོངས་པ་ག་འདྲ་ཆགས་ཀྱི་རེད་ཟེར་ལབ་ཡ་དེ། རྒྱ་ནག་ག་འདྲ་ཆགས་ཀྱི་རེད་ང་ཚོས་ལབ་ཐུབ་ཀྱི་མ་རེད། རྒྱ་ནག་མང་གཙོ་འགྱུར་སྲིད་ཀྱི་རེད། རྒྱ་ནག་གཅིག་བྱས་ན་ཨ་ནི་འཐོར་ཞིག་ཏུ་འགྲོ་སྲིད་ཀྱི་རེད། གཅིག་བྱས་ན་དཀའ་ངལ་ཆེན་པོ་འཕྲད་སྲིད་ཀྱི་རེད། གཅིག་བྱས་ན་མང་གཙོ་རང་ལ་བྱས་ནས་ད་མ་འོངས་པ་ལ་རྒྱ་ནག་ནང་ལ་ཡིན་པ་ཡིན་ན་རང་དབང་གི་ཐོག་ནས་འོས་ཤོག་བླུག་ཡ་འོས་བསྡུ་བྱེད་ཡ་གི་གནས་བབ་དེ་འདྲ་ཆགས་སྲིད་ཀྱི་རེད་བ། འདི་མ་འོངས་པ་རེད། ང་ཚོས་ཤེས་ཀྱི་མ་རེད། ཡིན་ན་ང་ཚོ་ད་ལྟའི་གནས་སྐབས་དེ་རྒྱ་ནག་དེ་གཅིག་སྡུད་རིང་ལུགས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དྲག་པོའི་དབང་ཤུགས་ཀྱི་ཐོག་ལ་ཡང་བོད་ལ་བཙན་གནོན་ཤུགས་ཆེན་པོ་བྱས་བསྡད་ཡོད་ནི། དེ་འདྲའི་ཅིག་གི་གནས་བབ། བོད་མི་རིགས་འཆི་གསོན་གྱི་གནས་བབ་ཅིག་ལ་ཐུག་བསྡད་ཡོད་དེ་ད་ལྟའི་གནས་སྟངས་རེད། ང་ཚོ་མིག་གིས་མཐོང་ཡ་རེད། འོ་དེ་འདྲའི་ཅིག་གི་ཐོག་ནས་སྐྱོབ་ཡ་དེ་ང་ཚོ་མཐར་ཐུག་གི་དམིགས་ཡུལ་རེད་ཟེར་ནས་ངས་རིམ་པ་དེ་གསུམ་དེ་ཞུ་གི་ཡིན། གོང་དུ་བཏང་བ་ནི་ལོ་འདི་གི་ཟླ་བ་2པའི་ཚེས་8གི་ཉིན་གོང་ས་མཆོག་གིས་སུད་སི་གི་སྦེ་སོ་གྲོང་ཁྱེར་གྱི་ནང་དུ་བོད་པ་7000ལྷག་ལ་དམིགས་བསལ་གྱི་བཀའ་སློབ་སྩལ་བའི་རྗེས་སུ། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་བོད་མི་ཚོ་ལ་གསུང་བཤད་གནང་བ་དེ་སུད་སི་གི་བོད་རིགས་ཚོགས་པའི་དྲ་གནས་ཀྱི་སྟེང་ནས་ཕབ་ལེན་བྱས་ཏེ་ཚང་མ་ལ་གཟིགས་འབུལ་ཞུས་པ་ཡིན།